ཨོ་ཁེ། ཚང་མ་ལོ་ལ་གུཌ་མོར་ནིང་ལྡི་ལི་ནས། ཨ་ནི་ད་ང་ཚོ་ད་ལྟ་ལྷ་ས་ཟ་ཁང་སླེབས་བསྡད་ཡོད། ལྷ་ས་ཟ་ཁང་ལ། ཨ་ནི་ངའི་མཉམ་དུ་ལ་རེན་ཛི་བྷའི། བདེ་བོ། སོབ་སོབ་རེད། ད་རེན་ཛི་ཡང་ང་ཚོ་ལྷ་ས་ཟ་ཁང་ལ་རེད། ཁ་ལག་ཟ་བསྡད་ཡོད། ང་ནི་རོ་བྷེག་ཕ་སི་ཞོགས་ཇ། ཨ་ནི་ད་ལྟ་ཞོགས་ཇ་ཟ་རོ། ཨ་ནི་ང་ཚོ་འདི་གི་རྗེས་ལ་ད་ལྟ་རྣམ་པ་ཚོ་ཧ་གོ་ཡོད་ན་TC སི་ཊུ་ཌི་ཡོ། ང་རང་གི་ད་ལྟ་སྔས་མ་ད་ལྟ་ཚར་གཅིག་དང་པོ་ང་ཚོའི་བི་ཌི་ཡོ་བཟོས་ར་རེན་ཛི། ཚར་གཅིག་ལ་བཟོས་རེད། དེ་དུས་སྐབས་སུ་ལ་ཡ་ལན་ཡག་པོ་སླེབས་འདུག་ཨ་ནི་འགོ་ནས་མོ་རང་གི་ད་ང་ཁ་སང་ཉེ་ཆར་ལ་མུ་སི་ཏང་འགྲོ་རོ། ཨ་ནི་གདོང་པ་འདི་ཚོ་པགས་པ་འདི་ཚོ་གཅིག་དཀྲིས་འོ་ལ་ཟེར་ནས་སར་བིས་ཅིག་ཡོད་ད་ལ་ང་རང་ངོས་ནས་ཡོད། ཨ་ནི་ཁོང་ཚོ་མུ་སི་ཏང་གི་བི་ལོག་འདི་དཔེ་ལྟད་མོ་ཆེན་པོ་བྱུང་སོང་ལ་ཟེར། ཨ་ནི་ཁོ་རང་ཚོ་གི་སྐད་བཏང་སོང་རོ། ཨ་ནི་ད་ལྟ་ཏིས་བྱས་ལས་འགྲོ་ཡིན་རོ། རྣམ་པ་ཚོ་སྟོན་འོ་རོ། འདི་ལ་ད་ལྟ་ཕེ་ཤལ་ལ་ནི་མི་འདུག་ད་གདོང་པ་ང་ཚོ་གི་ཉི་མའི་གི་གདོང་པ་པགས་པ་འདི་ཚོ་འཕྲོ་བརླག་བཏང་གི་འདུག་ཊེན་ལ་གང་ཅིག་ལབ་ཀྱི་འདུག་ཁོ་རང་ཚོ་གི་འདི་གཙང་མ་བཟོ་དགོས་འགྲོ་ལ་ས། འོ་འདི་ཆེད་དུ་འགྲོ་ཡིན་རོ། ད་ལྟ་ཞོགས་ཇ་ཟ་འདུག་སེ་འགྲོ་ཡིན་ད། ད་ད་ལྟའི་ཆ་ལ་ལྡི་ལི་ལ་གནམ་གཤིས་ཧང་སང་ཡ་ཚ་པོ་འདུག་ད་ངས་ཌིག་རི་སྟོན་འོ་རོ་རྣམ་པ་ཚོ། ད་ལྟ་ཁོ་རང་31་རེད་ཤག་རེད། ཨ་མ་ཟི་ད་ད། ད་ལྟ་ཁོ་རང་ཌིག་རི་31་རེད་ཤག་ད་ཉིན་གུང་ཨ་མ་40་འགྲོ་གི་འདུག་ད། ཌིག་རི་40། ཁ་སང་མུ་སི་ཏང་གི་རི་དང་འདི་ཚོ་དྲན་བྱུང་། གངས་ཀྱི་དཀྱིལ་མ་ལ་བསྡད་རྒྱུ་རླུང་བུ་གྲང་མོ་འདི་ཚོ་དྲན་བྱུང་། དངོས་གནས་དཔེ་རེད་འདུག་ད་ང་ཚོ་བོད་པ་ནི་བོད་པ་རང་རོ། ཚ་བ་ལུང་པ་ལ་ཞེ་དྲག་བསྡད་ཐུབ་མི་འདུག་གནམ་གཤིས་གྲང་མོ་སླེབས་རོགས་ང་ནི་བེད་ཁོ་རེ་སྐྱིད་པ་འདུག་སི་སང་ཆགས་ཀྱི་འདུག་གནམ་གཤིས་གྲང་མོ་སླེབས་ན་དུག་ལོག་གོན་ཡ་རོ་ཡ། ཚ་བ་ཚ་བ་ལ་གར་སྤེལ་བར་ད་པགས་པ་མ་ཤི་པགས་པ་ནི་ཤོད་ཡོད་མ་རེད། འོ་འདི་རེད། ད་རི་ཟི་གི་ད་ཁ་སང་བསྡད་དེ་ལྡི་ལི་ལ་བསྡད་བསྡད་པ་རེད་ཟེར་བ། ཨ་ནི། རི་ཟི་དེ་སོབ་སོབ་ཕྱིན་བསྡད་རེད་ཟེར་བ། འདི་ལྷ་ས་མགྲོན་ཁང་རེད། ད་བྷེག་ཕ་སི་ད་ང་ཚོའི་ཆ་ལ་ད་དེ་པྲོ་མོ་ཤན་དེ་འདྲ་གང་མ་རེད་ར། ཁོང་ཚོ་ཡག་པོ་བཟོས་འདུག་བྷེག་ཕ་སི་རེད། ཨོ་དེ་ས་ལེས་ད་དེ་བྷེག་ཕ་སི་ཁོང་ཚོ་གི་པུ་རི་དེ་དཔེ་ཡག་པོ་རེད་དེ། སྣུམ་ཉུང་ཉུང་བྱས་ཏག་ཏག་འགྲོ་དེ། ཝའོ། རི་ཟི་གིས་ང་ཚོ་ཊི་བེ་ཊན་བྷེག་ཕ་སི་མངགས་སོང་། ལྷ་ས་ཊི་བེ་ཊན་བྷེག་ཕ་སི། ཐེང་ཀིའུ། ཆ་ཡི་ད་ཀ་ལར་ག་འདྲ་ཞིག་འདུག་འདུག་ཆ་འདུག་ཊི་བེ་ཊན་བྷེག་ཕ་སི་རི་ཟི་ཧ་ལས་འདུག་པུ་རི་ཞིམ་མདོག་འདུག་ཡ་ཡ་ད་འདི་ཟ་རོ། ཨ་ནི་ང་ཚོ་འགྲོ་ཡ་ཡིན་ད་TC སི་ཊུ་ཌི་ཡོ་ལ། ལགས་སོ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་TC སི་ཊུ་ཌི་ཡོ་ལ་འདུག་སེ་སླེབས་སོང་ར། རྣམ་པ་ཚོ་ང་ཚོའི་གི་བརྙན་ཐུང་དང་ཤོས་འདི་ལ་ངས་ཟུར་ལ་བཞག་འོ་ར། ང་སྔས་མ་ག་ཚོད་ད་དང་པོ་སྒོ་ཕྱེ་དུས་སླེབས་ར། དང་པོ་སྒོ་ཕྱེ་དུས་སླེབས་ཡོད་བསམ་སོང་། ཨ་ནི་འདི་གི་རྗེས་ལ་ཨ་ནི་ད་ལྟ་ཚར་དང་པོ་རེད་རོ། ཨ་ནི་འདི་རྒྱུན་རིང་པོ་རྗེས་ལ་ཨ་ནི་སླེབས་ཡིན་རོ། ད་ལྟ་དེ་ལ་སྤྱི་བཏང་ཁོ་རང་ཚོས་གི་ད་ལྟ་འདི་ལ་ག་ལབ་རེད། ད་མེ་ནུ་ལབ་རེད། ག་ལབ་རེད། ད་ང་ཚོ་གི་བིའུ་ཊི་སྐྲ་བཟོས་འདུག་སྐྲ་བཟོས་འདུག་རོ། ཨ་ནི་སི་ཀིན། གདོང་པ་ཨོག་སི་ཇེན་ཡོད། ད་འདྲ་མི་འདྲ་འདུག་ད་ཧའི་ཌྲོ་ཕེ་ཤལ། ཌའི་མོན་པོ་ལིཤ། འདི་ཆ་ཚང་ཅིག་བྱས་འདུག་རོ། འདི་རྣམ་པ་ཚོ་ཧ་གོ་གོ་བ་རེད། ཕྱི་རྒྱལ་ལ་བྱས་པ་ཡིན་ན་ཨ་ནི་གོང་ད་གླེན་རྟགས་རེད། འདི་སོང་ཙང་མང་ཆེ་ཅིག་རྒྱ་གར་ལ་པི་རི་ཕར་བྱེད་ཀྱི་འདུག་ཨ་ནི་རིག་འཛིན་ང་གཉིས་སླེབས་ཡོད། ཁྱི་འདི་དཔེ་སྙིང་རྗེ་མོ་འདུག་སང་སྔས་མ་ནས་ངོ་ཤེས་ངེས་འགྲོ། དེ་ཤི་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 དེ་ཤི། ད་རྒྱུག་པ་ཁྱེར་ཡོད་ར། ཁོ་ང་ཞུ་རེད་བསམ་ཡིན་ཟེར་རྒྱུག་པ་འགྲོ་ཁྱེར་ཡོད་ར། ཨོ་ཁེ་ལགས་སོ། ད་རྣམ་པ་ཚོ་ང་དེ་རིང་འདི་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཕེ་ཤལ་གདོང་པ་ཅིག་རྫིག་པོ་འདྲ་ཅིག་བཟོ་དགོས་ལབ་སོང་ར། ད་རྫིག་པོ་ག་ཚོད་ཆགས་འདུག་ལྟ་ཡ་ད་རོ། རིག་འཛིན། རིག་འཛིན་ལགས་ཡོད་རེད་རོ། རྒྱབ་འདི་སྙིང་རྗེ་མོ་འདུག་ད། རྒྱལ་དར་རོ། རང་ཚོ་ཅིག་ཁྱུག་ཅིག་སྟོན་དགོས་ར། རྣམ་པ་ཚོ་ཧ་གོ་གི་རེད། ད་མང་ཆེ་ཅིག་ད་འདི་བིལ་ཌིང་ག་རེ། ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་གི་བིལ་ཌིང་ལ་ཡོད་རེད། ཕྱི་ལོགས་ནས་ཁྱུག་ཅིག་སྟོན་འོང་ད། དེར་དེ། བསྟན་འཛིན་བེག་འདུག་ཆུ་བཞི་སྒང་དྲུག་བིལ་ཌིང་གྷ་རའུན་ཕ་ལོར་ནས་འདུག་ཁ་ཐུག་སླེབས་པ་ཡིན་ན། དེ་ལ་ད་ལྟ་ཡོད་རེད། ཁོ་རང་ཚོའི་གི་TC སི་ཊུ་ཌི་ཡོ་ར། ནང་ལོགས་ལ་འཛུལ་བ་དང་འདྲ་ཡོད། ཀའུན་ཊར་དེ་འདུག་འདི་རེད་ར། ཨ་ནི་ཁོ་རང་ལས་བྱེད་གསར་པ་རེད། སྔས་མ་མི་འདུག་ར། རྗེས་ནས་ལས་རྒྱུ་རེད་ཤག་ར། ཨ་ནི་ཨ་ཅག་ཅིག་ནང་ལོགས་ལ། བཀྲ་ཤིས་བདེ་ལེགས། ད་དེ་རེད། ད་དེ་རིང་ག་བྱས་རང་གདོང་པ། ད་ད་རེས་རྒྱལ་པོ་ལགས་དང་གདོང་པ། སྐོར་རྒྱབ་ལས་ར་ལས་པ། ད་ད་རེས་ཌི་ཊེན་ཅིག་བྱས། ཌི་ཊེན་ཌི་ཊེན། ཌི་ཊེན་ལབ་པ་ཡིན་ན་འདི་ར་ག་རེ་སན་ཕེ་ཤལ། ཨ་ལས་ལགས། ལགས་སོ། ད་རྡོ་ག་འདྲ་ཐོན་གྱི་འདུག་ལྟ་ཡ་ཡིན། ད་ང་ཚང་མ་རོ། ཨོ་ཁེ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། འདི་ལ་ད་ལྟའི་ཆ་ལ་སྐྲ་ག་ཅིག་འདི་གསར་པ་ལས་རོ། ཧེར་ག་ཅིག་ཨ་ལས་པེ་རི་ཀྱོར་ཡོད། ཨོ། དེ་སྙིང་རྗེ་མོ་བཟོས་འདུག་ད། པེ་རི་ཀྱོར་ཚང་མ་འདུག་ར། འདི་གསར་པ་ལས་པེ་རི་ཀྱོར་ར། ཨ་ནི་སྐྲ་འདི་གསར་པ་ལས་ར། སྐྲ་འདི་ལ་ཁ་ཚོན་ཁྲ་བཏང་ཡ་ད་ཚང་མ་རེད། ག་འདྲ་རེད། ཚང་མ་ཤང་ཤང་བཟོས་ད་ཚང་མ། ཨ་ལས་ལགས་ལགས་ལགས། आकाश, यहाँ आना बेटा, क्या क्या करते हैं हम यहाँ? आकाश, हेयर में क्या क्या करते हैं आप? हेयर में हम करते हैं, हेयर कट करते हैं, hair cut. Hair spa करते हैं। अच्छा। हेयर ट्रीटमेंट करते हैं, जैसे बोटॉक्स हो गया। अच्छा, सब होता है। कलर वगैरह? कलर वगैरह सब। चलो बढ़िया, ठीक है। चलो। འོ་འདི་རེད། ཁོ་རང་ཚོ་སྔོན་མ་ང་འདི་སླེབས་དུས་དང་པོ་སླེབས་དུས་སྐབས་སུ་ཁོ་རང་ཚོ་དེ་ལ་ད་ལྟ་གདོང་པ་ག་ཅིག་ར་ཕེ་ཤན་འདི་རྗེས་ནས་ག་ལེ་ག་ལེ་ད་རྐང་པ་བཀྲུ་ས་འདི་བཟོས་ཤག་ར། སེན་མོ་བཟོ་ཡ་ད་མཉམ་དུ་ད་སྐྲ་ག་ཅིག་ལས་ཤག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱོས། འདི་གི་ནང་ལོགས་ལ་ཆ་ཚང་ཅིག་མཛེས་བཟོ་ཆ་ཚང་བྱས་འདུག་མགོ་སྐྲ་ནས་བྱས་ནས་བ་རྐང་པ་བར་དུ་ཚང་མ་བྱས་འདུག་ར། ལགས་སོ། ཨ་ནི་ང་ཚོ་ད་ལྟ་དེ་བྱེད་དགོས་ར། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ཨོ་ཚེ་སྔོན་མ་ང་ཚར་གཅིག་སླེབས་ཡིན་པ། དེ་ཁོ་རང་ཚོ་ཅ་ལག་དེ་ཚོ་མཐུན་རྐྱེན་དཔེ་ཡག་པོ་རེད་ད་ར། ད་ལྟ་འདི་ལས་ཀ་འགོ་ཚུགས་ཡོད་རེད། ཨ་མ་གི་ནང་ལོགས་གྲང་སེང་། མའིག་འདི་ཡོད། གྲང་སེང་རེད་ཤག་གོ། ये हम लोग का सबसे पुराना यूट्यूबर रिवेंडन का। हाँ। फेमस पुराना। फेमस है। ཕོན་དེ་བཞག་ཤོག་ར། ཨོ་ཁེ། ད་ངེད་ཀྱིས་ད་ལྟ་དེ་འགོ་བཙུགས་ཡ་རེད་ཤག་ར། ཁོ་རང་ཚོ་དེ་ཏིས་བྱས་ནས་ག་འདྲ་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་པ་ར། རིག་འཛིན་ལགས་ཕར་ཕྱོགས་སའི་དེ་བྲོས་རེད་ར། རིག་འཛིན་ལྟ་གི་རེད། ད་གདོང་པ་གང་རེད། ཕོ་གསར་སྟག་འགྲོ་ཆགས་སོང་མ་སོང་ལས་ཅོ། ཨོ་ཁེ། རིག་འཛིན་དེ་པེ་དེ་འདི་བྱས་རེད་རྐང་པ། པེ་ཌི་ཀེར་ལེགས་ར་ཁ་ལེར། པེ་ཌི་ཀེར་ད་ཁ་ཤས་པེ་ཌི་ཀེ་རི་ལེགས་འདུག་ད། རྐང་པ་before and after དེ། རིག་འཛིན་རྐང་པ་before and after དེ། ཨོ་ཁེ། ལགས་སོ། རྣམ་པ་ཚོ་ང་ད་ལྟ་དེ་བྱེད་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་ཨབ་ཌེཊ་བྱེད་དགོས་ར། ག་འདྲ་ཆགས་འགྲོ་ཡོད་མེད་དེ། ཨོ་ཁེ། ཨོ་ཁེ། ད་ཚར་སོང་ཟེར་ར། ཨ་མ་གི་ཧེ་ཡག་པོ་ཆགས་སོང་། རྣམ་པ་ཚོ་གཟིགས་དང་། ཌི་ཕ་རེན་སི་ཧ་གོ་ར་ད། ད། གདོང་པ་ཡོད་ཡོད་གཙང་མ་ཆགས་ཤིག་དངོས་གནས། ད། དངོས་གནས་འདི་རེད་འདུག་ད་ཁ་ལ་གདོང་པ་གི་ང་ཚོ་གི་ཉི་མ་གི་ཌ་སི་བྱེད་དགོས་ད་ཆ་ཚང་ཅིག་གཙང་མ་ས་ད། ཨོ་ཁེ། ད་ད་ལྟ་གདོང་པ་ཡག་པོ་དཔེ་བཟོས་ཚར་སོང་ར། རྣམ་པ་ཚོ་ད་དོ་སྣང་བྱེད་ཡོད་ཀྱི་རེད། ད་གདོང་པ་ལ་ཌི་ཕ་རེན་སི་ཞེ་པོ་ཆགས་སོང་ད་ར། ཡག་པོ་ཞིག་སྟོན་འོ་ར་རྣམ་པ་ཚོ་ཏིས་གོ། ཨོ་ཁེ། ད་རྣམ་པ་ཚོ་ཁྱད་པར་འདི་ག་ལ་གང་འཚམ་གསལ་པོ་ཧ་གོ་གི་རེད་བསམ་གྱི་འདུག་གདོང་པ་རྦད་ཁོ་ར་ཁ་ལ་ཅིག་གི་སི་མུ་ཚ་པོ་ཆགས་ཡོད་ཅོ། འདི་ད་ལྟ་ཨ་ཅག་མོ་རང་གིས་ག་ལ་ཟེར་ན། ཇི་ལྟར་ང་རང་ཚོ་གི་པགས་པ་འདི་ལ་ག་ལ་འོར་ད། ཌེཌ་སི་ཀིན་ལ་འོར་ག་ལ་འོར་ད། ཤ་ཤི་ཚར་རྒྱུ་རོ། ཤ་པགས་པ། འོ་འདི་འདྲའི་གི་མདུན་ལ་མང་པོ་བསྡད་ཡོད་ཅེས། གཅིག་ག་ལ་ང་རང་ཚོ་གདོང་པ་འདི་ད་ལྟ་འདི་གི་ནང་ལ་ང་འདྲ་བོ་ཆ་བཞག་ན་བྷི་ལེག་ཧེཌ་སི་མང་པོ་ཞུ་ཡོད་རེད་ད། རོ། འོ་འདི་གི་ད་ཟླ་བ་གཅིག་གི་ནང་ལོགས་ལ་དེ་འདྲའི་གཅིག་གཅིག་བྱེད་ཐུབ་ན་ཡང་སོ་སོ་ཡང་གཅིག་གི་ཡག་པོ་ཡོད་རེད་ད། སི་ཀིན་ཀེར་ལ་འོར་ར། འོ་འདི་སོང་ཙང་། ཊི་སི་སི་ཊུ་ཌི་ཡོ་ལ་སྙིང་ཐག་པ་ནས་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཉེ་ཆར་ཁ་སང་ང་རང་ང་ལ་འབྲེལ་བ་བྱས་ནས་མུ་སི་ཐང་ལ་འགྲོ་བྱས་ནས་ད་མུ་སི་ཐང་ལ་ཉི་མ་བྱས་རླུང་བུ་བྱས་ཨ་ནི་གདོང་པའི་གི་པགས་པ་འདི་ཚོ་ཡང་ང་རང་ཚོ་ལྟད་མོ་མདུན་ལ་ཐོན་བསྡད་དུས་པགས་པ་འདི་གལ་ཆེན་པོ་རོ། པགས་པ་དེ་དེ་ལ་ད་ལྟ་ཨ་ཅག་མོ་རང་གིས་ད་ལྟ་བྱས་རོ། ཨ་ནི་ཁོ་རང་ཚོ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཅིག་ག་ལ་གོ་འདི་གི་ནང་ལོགས་ལ་གོང་དེ་ཚོ་དཔེ་རི་ཛི་ནེ་བལ་ཡོད་ཕྱི་རྒྱལ་དང་བརྩིས་པ་ཡིན་ན་ད་ཨ་ནི་སར་བིས་ཁྱོད་རང་ལ་ག་ལ་གོ་ད། ཅིག་གི་འདོད་པ་ཁེངས་ཁེངས་པོ་འདུག་ཁོ་རང་ཚོས་བྲིས་རེད་རོ། འདི་ངེད་ཀྱིས་སྔས་མ་ནས་ཚོར་གི་འདུག་ད་ལྟ་ཡིན་ནའི་ད་རེས་ཡིན་ནའི་ལྷོད་ལྷོད་བྱས་ནས་གདོང་པ་ལ་ཅིག་མ་ཤིན་འདི་ཚོ་བྱེད་དགོས་ད། ཌག་སི་པོཊ་འདི་ཚོ་ཡར་འཐེན་དགོས་ད། ད་དེ་ཆ་ཚང་ཅིག་དཔེ་ཡག་པོ་བྱས། མཉམ་དུ་ཁོ་རང་ཚོ་ད་ལྟ་ང་ཚོ་གི་ཤ་དེ་ཐོལ་བ་སྐྱེ་གི་ཡོད་འདུག་ཡོད་རོ། ཤ་ཆུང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 ་འོ་འདི་ཚོ་ཚང་མ་ཁོ་རང་ཚོ་གི་ཡང་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཡས་ཅིག་ད་ལྟ་ཅིག་ཊི་རིཊ་མེན་ཊི་ཅིག་འགྲོ་བསྡད་ཤག་རོ། ཨ་ནི་ཡང་བི་ཌི་ཡོ་ཅིག་རྒྱབ་པ་ཡིན་ན་ཡག་པོ་མི་འདུག་པ་རའི་ཝེ་སི་ཡོད་རོ། དེ་སོང་ཙང་ཡིན། ལགས་སོ། ཨ་ནི་རྣམ་པ་ཚོ། ཨ་ནི་རིག་འཛིན་ཕལ་ཆེར་ཚ་རོགས་འདུག་རོ། ཨེ་རྣམ་པ་ཚོ། དུ་ཕྱིན་བསྟན་ཆོག་ཨོ་ཁེ། ད་རིག་འཛིན་ལགས་ད་ལྟ་མགོ་བཀྲུས་མ་ས་བྱས་སོང་། ག་འདྲ་འདུག་རིག་འཛིན་ཚོར་བ། དཔེ་ཡག་དཔེ་ཡག་པོ། ཧང་སང་ཡ་འདུག་ཧང་སང་དུས་ཚོད་ཀྱིན་འདུག་ལས་ཀ་སྤུས་དག་པོ་བྱེད་ཀྱི་འདུག་སྤུས་དག་པོ་འདུག་མ་སཱཇ་དེ་ག་འདྲ་བྱུང་སོང་། མ་སཱཇ་ཡག་པོ་བྱེད་ཀྱི་འདུག་ཝའོ། མ་སཱཇ་དཔེ་ཡག་པོ་བྱུང་། ཨ་ནི་ཁོ་རང་རེད་བྱེད་ངེས། ཁོ་आपका नाम क्या है भैया? मेरा नाम आकाश है। आकाश जी है भाई, बहुत बढ़िया। बढ़िया मसाज है। हेड मसाज सब कुछ है ना। ཁོ་རང་ཚོ་གི་ད་ལྟ་ད་ཅི་སྣུམ་འདི་བསྟན་སོང་། སྣུམ་འདི་ཡང་སི་པེ་ཤལ་རེད། ད་ཁོ་བྱུག་ཡས་དེ་སྣུམ་གཉིས་གསུམ་མིག་སི་བྱེད་ཀྱི་ཡོད་ར། ཧ་མ་དེ། ད། ཨ་འདི་ཨ་ཅག་རེད་དེ་སར་ཊི་ཕི་ཀེ་ཊི་ཚང་མ་ཡོད་ད་རེད། ཨ་འདི། ཨ་འདི་མཉམ་དུ་དེ་ཀ་ཊི་རི་ན། ཀ་ཊི་རི་ན་མཉམ་དུ་པར་རྒྱག་ད། གཅིག་ད་ལྟ་དེ་སའུ་ཐི་གི་ཧི་རོ་ནིན་ཞིག་འདུག་འདི་རྣམ་པ་ཚོ་ངོ་ཤེས་ཀྱི་ཡོད་ན་སའུ་ཐི་ཧི་རོ་ནིན་ཅིག་མཉམ་དུ་པར་རྒྱག་འདུག་ར། ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་ར། ཨ་ནི་ད་ལྟ་དེ་TC་སི་ཊུ་ཌི་ཡོ་ལ་རྣམ་པ་ཚོ་དམིགས་བསལ་གྱི་ཕྱི་རྒྱལ་ནས་སླེབས་མཁན་ཡོད་ན་ཕྱི་རྒྱལ་ལ་གོང་ཆེན་པོ་རེད་རོ། ང་ཚོ་དཀའ་ལས་ཅིག་རྒྱག་གི་ཡོད་རེད། ཨ་ནི་ཡང་རྒྱ་གར་སླེབས་ཡོང་ན་དེ་ལ་ཡང་གོང་དཔེ་ཏག་ཏག་བྱེད་རོགས། ཨ་ནི་སར་བིས་དཔེ་ཧང་སང་ཡག་སྤྲད་ཀྱི་འདུག་རོ། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། རྣམ་པ་ཚོ་ངས་ཁོ་རང་ཚོ་གི་ད་ལྟ་ལོ་ཀེ་ཤན་ག་བ་ཡོད་མེད་སྤྱིར་བཏང་ད་ངས་སྔས་མ་ལ་སྟོན་རེད། ཡིན་ནའི་རིགས་གཅིག་འཁྲུག་གི་ཡོད་ས་རེད་རོ། དེ་སོང་ཙང་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་རོ། མཇུག་མ་ཡང་སླེབས་པ་ཡིན་ན། ལོ་ཀེ་ཤན་འདི། དེ་རྣམ་པ་ཚོ་ཁོ་རང་ཚོ་གི་འདི་རྒྱལ་སྒོ་ཆགས་འགྲོ་གི་རེད་རོ། ད་TC་སི་ཊུ་ཌི་ཡོ་བྲིས་འདུག་ཨ་ནི་ཁོ་རང་ཚོ་བོར་ཌི་དེ་ཡོད་རེད་རོ། འདི་ནི་ལེ་ཡར་དེ་དེ་ལ་ད་ལྟ་ཏེན་ཛིན་བེག་འདུག་ཏེན་ཛིན་བེག་རེད། ཏེན་ཛིན་བེག་ཆེ་རོ། དེ་ལ་སྤྲིན་དཀར་ཡོད་རེད་དེ་སྤྲིན་དཀར། འདུག་ཕྱིན། དེ། འདི་ཆུ་བཞི་སྒང་དྲུག་བིལ་ཌིང་རེད་བ། འདུག་ཕྱིན་ནས་སླེབས་རོ་རྣམ་པ་ཚོ་མཇུག་མ་ཡང་། དེ་ལ་དབང་ལྡན་ཀེ་ཧྥེ་ཡོད་རོ། དབང་ལྡན་ཀེ་ཧྥེ་འདུག་དབང་ལྡན་ཀེ་ཧྥེ་ནས་འདི་ནང་ལོགས་ལ་ཁ་ཐུག་འཛུལ་དེ་ཕར་ལ་སྤ་དེ་རོ། འདི་ནི་མར་བབས་ཡ་མ་རེད་ད། མར་ཁ་ཐུག་འགྲོ་དེ། ཁ་ཐུག་འགྲོ་བ་ཡིན་ན་ནི་ཁོ་རང་ཚོ་གི་ད་ལྟ་TC་སི་ཊུ་ཌི་ཡོ་ལ་སླེབས་ཀྱི་རེད་རོ། འདི་རེད། འདི་ཏེན་ཛིན་བེག་དོ། ལགས་སོ། ཨ་ནི་དམིགས་བསལ་གཞན་པ་གང་ལབ་ཡ་མེད་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། འདི་སར་བིས་དང་དེ་ཚོ་ཧང་སང་ཡག་ཐག་ཆོད་ཅིག་འདུག་རོ། ཨ་ནི་ཅིག་ཁ་ནས་བཤད་པ་ཅིག་མ་རེད་ད། ཁོ་རང་ཚོ་དངོས་གནས་ཡག་པོ་འདུག་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་ད་ད་ལྟ་དེ་ཕྱི་ལ་མི་ཡང་གྲགས་ཅན་ཅིག་ཐུག་ག་འགྲོ་དགོས་ཡོད་རོ། འདི་ནེག་སི་ཊི་གི་བརྙན་ཐུང་ལ་རྣམ་པ་ཚོ་ཧ་གོ་གི་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ག་བ་ནས་རྣམ་པ་ཚོ་གཟིགས་དང་ར། TC་སི་ཊུ་ཌི་ཡོ་ནས་རེད། ལགས་སོ། རེད་ཞུ་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ངའི་བི་ཌི་ཡོ་ནང་དགའ་པོ་ཞུ་བྱུང་། ཡ་ཐུགས་རྗེ་ཆེ། བི་ཌི་ཡོ་ཡག་པོ་ཞུ་ལྟ་གི་ཡོད་ཀྱང་། ཡ་ཡ་ཐུགས་རྗེ་ཆེ། ཡ་ཡ་ཨོ་ཁེ། ལྟད་མོ་ལྟ་མཁན་ཞིག་ཐུག་སོང་།